हात मोजा। Hello, welcome back to Fins Vlog. ཚོགས་ལ་བཀྲ་ཤིས་བདེ་ལེགས། ད་འགྲོ་དུས་ཡོད། ཁྲོམ་སར་འགྲོ་དུས་ཡོད། ཁྲོམ་སར་འགྲོ་དུས་ཡོད། ད་ད་ལྟ་གི་ཆུ་ཚོད་འདི་ལ་ཆུ་ཚོད་7དང་ཕྱེད་ཀ་རེད་ཤག་ད་ཁྲོམ་སར་འགྲོ་དུས་དེ་རིང་ཚང་མ་ལོ་ལ་ད་ངེད་ཀྱི་ཁྲོམ་ས་ཞིག་སྟོན་དགོས་བསམ་སོང་། བསམ་སེལ་ཅིག་གི་ཁྲོམ་ས་དེ་གང་ཅི་ཡོད་མེད་ནང་ལོགས་ཅིག་སྟོན་དགོས་བསམ་སོང་། ད་ད་ལྟ་ང་ཁྲོམ་ས་འགྲམ་དེ་མེད། ད་ནང་ནས་མར་ཕྱི་ལོགས་དུས་སུ་ཁྲོམ་ས་ལ་འགྲོ་བསྡད་ཡོད། ད་ད་ལྟ་ངེད་ཀྱི་ནང་ནས་ཕར་ཁྲོམ་ས་བར་དུ་འདི་བར་དུ་ལ་ཁ་ལོ་ཨ་ནི་ཅིག་ག་འདྲ་ག་འདྲ་ཡོད་མེད་ཅིག་ངས་ཚང་མ་ལ་ཅིག་སྟོན་དགོས་བསམ་སོང་། ཚང་མ་ལ་ཡག་པོ་གཟིགས་རོགས་གནང་། ད་འདི་ས་ག་ལི་འདི་མིང་ལ་འདི་ལ་ཨུ་ཀེལ་པ་ཏི། ཨུ་ཀེལ་པ་ཏི་ལབ་རེད། འདི་ཁང་པ་ཁྱིམ་ནང་ཞུ་རེད། ཁང་པ་གི་ཌི་ཛའིན་འདྲ་ཅིག་བཟོ་ལྟ་འདྲ་ཞིག་རོ། དེ་སྙིང་རྗེ་པོ་ཞུ་སུ་ཡོད་རེད། ད་ངས་ཏིས་ཅིག་ཡག་ཅིག་རེད། འདི་ངས་ཅིག་སྟོན་རོ། नियम सुथरा है जी। अब उन लोग को चक्कर में पड़ेगा। ད་འདི་ངེད་ཀྱི་ཁང་བདག་གི་འདི་རེད། ཚོང་ཁང་རེད། བ་ལ་ཚོང་ཁང་བྱས། ནས་གང་ལ་ཇིམ་རྩེ་ས་རེད་འདི་ནི་མ། ལོ། འདི་ཁ་ལ་རེད། ཇུ་བི་ར་ཇ་ལ་ཞིག་ཏོ་མིན། དེ་རིང་དངོས་གནས་བྱས་ན་ངེད་ཀྱི་ཁ་ས། འདི་ལས་ཆེ་རེད། ཁ་ས་འདི་ནི་མ་སླེབས་དགོས་རེད། གང་ཡིན་ཟེར་ན་ནམ་རྒྱུན་རྒྱབ་ལོགས་ནས་དེ་སྒོ་རྒྱག་ཤག་འདུག་སྒོ་རྒྱག་ཤག་འདི་གི་སྐོར་ར་རྒྱག་ནས་སླེབས་དགོས་ཐུག་སོང་། Good morning. Good morning, good morning. དེ་རྒྱ་གར་ངོ་ཤེས་པ་དེ་འདྲ་རེད། རྒན་མོ་ཤུགས་ཀྱིས་ཤུགས་ཀྱིས་འགྲོ་འདུག་ཚུར་བཏང་། ངས་ཕར་good morning ཞེས་སྤྲད་བཞིན་ཡོད་པ། ད་ད་ལྟ་དུས་ཚོད་འདི་ལ་ཉིན་གུང་དེ་བ་ལ་ཚ་བ་ཏོག་ཙམ་འདུག་ད། ཁྲོམ་སར་ག་ལེ་འདུག་འདི་གི་དེང་སང་སྤྱིར་བཏང་ང་ཚོ་ད་ལོ་དགོང་དག་ཁྲོམ་ས་ག་ཅིག་འབྱོར་རོ། དགོང་དག་གི་ཊའིམ་གི་ཆུ་ཚོད་9པ་བར་དུ་རེད། ད་ད་ལྟ་གི་དུས་ཚོད་འདི་ལ་ཚ་བ་ཡོད་ད། ད་ཀ་སི་ཊ་མར་ག་ལེ་ལིང་མ་རོ། འོ་དེ་འདྲ་རེད་ཤག་ད་ཚ་བ་ཡོད་ད། ད་ཀ་སི་ཊ་མར་ལིང་མ་རེད། འདི་གི་ཨ་ནི་ད་ཚོང་ཁང་ཁྲོམ་སར་འདུག་དེ་དེ་ན་མི་མ་ལེན་ད་ནི་ཅིག་འདུག་ཡ། དཀའ་ལས་དཔེ་འདུག་རྐུབ་བཀྱག་ཅིག་ག་ན་བསྡད་བསྡད་བོར་བ། འདི་གི་ང་ཚོ་ད་དགོང་དག་གི་ད་ལྟ་གི་དུས་ད་ལྟ་དུས་ཚོད་ལ་ཡིན་ད། ཆུ་ཚོད་8པ་བར་དུ་བཟོས་ཡོད་རེད། 8པ་བར་དུ་རེད་བ། ཨ་ནི་8པ་ནས་ནས་7དང་སྐར་མ་45ནས་སིག་ནལ་སྤྲད་ཀྱི་རེད། 8པ་ལ་ཏག་སེ་ལོག་ཟེར་གྱི་རེད་བ། འོ་དེ་སྔོན་ལ་སོ་སོ་གི་ཕྱི་ལོགས་ཀྱི་ཅ་ལག་དང་ག་རེ་ཡིན་ན་ཚང་མ་ཡར་བསྡུ་བསྡུ་ཚར་བ་བྱེད་དགོས་རེད། ད་ཡང་ཀ་སི་ཊ་མར་ཏོག་ཙམ་མང་སླེབས་སོང་ན་ཡང་ཆུ་ཚོད་9པ་བཟོས་ཡོད་ད། ད་འདི་ལམ་ཁ་དེ་སེབ་ཊི་ཞིག་རེད། མི་གི་འགྲོ་ས་དེ་ལམ་ཁ་ཁག་ཁག་འགྲོ་ཅོར་ངས་སྟོན་འོང་ད། ཇ་འཚོང་མཁན་དང་པན་འཚོང་མཁན་དང་ཚོང་ཁང་ཆུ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 ང་དེ་འདྲ་ཡོད་རེད། ཉི་མ་ཉི་མ་དེ་ང་ཚོ་སིལ་ཅར་གྱི་ཁྲོམ་ས་དེ་ལ་ཡོད། འདི་ཟ་ཁང་འདི་ལ་སར་བར་ལབ་རེད། ད་ད་ལྟ་འདི་གི་ནང་ལོགས་ཀྱི་ཚང་མ་མོ་བཱའིལ་ཤོབ་དང་དེ་འདྲ་མང་པོ་ཞིག་ཡོད་རེད་བ། ད་འདི་སི་མོལ་ཊི་སི་ཊོལ་རེད། ད་ཕ་གི་སེན་ཊྲལ་བེང་རེད། ང་ཚོ་སིལ་ཅར་གྱི་ཚོང་པ་ལོ། ཚང་མ་རོ་ཅིག་ངས་འདི་ན་བླུག་གོ་རེད། ད་དེ་ནས་མ་ཁ་ལོ་རེད་ཅིག་འདི་ཞུ་བ་རེད། ངས་འདི་ལ་འདི་ཚང་མ་ལོ། སེན་ཊྲལ་བེང་ནས་འདུག་ཟེར། སེན་ཊྲལ་བེང་ན་འདུག་མ་ཟད་ད་ལ་ལ་མི་བཏང་ཡ་དང་། ང་སོ་སོ་ད་ག་བ་ཅིག་བཏང་བ་ན་ཌི་པོ་ཛིཊ་བྱེད་དགོས་ན། ཨ་ནི་བེང་གི་རེད། RTGS བཏང་བ་ན་ཚང་མ་འགྲོ་ཅིག་ཚང་མ་བྱེད་དགོས་རེད། ས་འདི་ང་ཚོ་གི་ཉི་མ་ངས་དང་པོ་གནང་དེ་ས་ཆ་རོ། འོ་འདི་ག་ལི་འདི་རེད། ཁང་པ་འདི་ཏིས་ཚེ་སྐྱ་ཚ་བོ་འགྲོ་དེ་འདི་གི་ད་ཁང་པ་དམག་གི་རང་དུ་ཚུད་སོང་། ད་འདི་ཨེམ་བ་ཛར། ད་ཉི་མ་འདི་པི་ཅར་ཧོལ་རེད་པ། པི་ཅར་སག་སེས་མ་ཆགས། འདི་ནི་མ་ཁོང་ཚོ་གི་མར་ཀེཊ་ཟེར་ཞུ་དོ་ཨེམ་བ་ཛར་ནང་། ད་ང་ཚོ་ཁྲོམ་ས་ལ་འགྲོ་ཡོད་དོ། སི་ཊའིལ་བ་ཛར། ད་ལྟའི་ཚོང་ཁང་མིང་ཅན་མང་པོ་བྱས་སོང་། འདི་གཅིག་འདུག་ཕེ་ཤན་སི་ཊི་ལ། ད་ལྟའི་ཅ་ལག་ཁེ་བོ་དེ་འདྲ་རེད་ད། གོང་ཆེན་པོ་ཞུ་གི་ཡོད་མ་རེད། ད་ཕ་གི་ལ། དེ་ལ་ཡང་ཊེན་ཌི་དང་དེ་ནས་མ་རི་ལ་ཡན་སི་གི་འདུག་ཨ་འདི་ནས་ཚོ་ཅ་ལག་ཡག་པོ་རེད། འདི་ཚང་མ་དང་ང་ཚོ་མར་ཀེཊ་གི་མི་འདི་ཚོ་འདི་ན་འགྲོ་སའི་ཅ་ལག་རོ་ཉོས་འདི་ནས་ཞིག་རེད། ཨ་ནི་འདི་བི་ཧ་རི་བ་བུ་རེད། བི་ཧ་རི་བ་བུ་ན་མ་སི་ཀར། ད་ང་ཚོ་ཁྲོམ་ས་ལ་སླེབས། མེ་ཏོག་ཡོད། ང་ཚོ་འདི་སའིཌ་ལ་མེ་ཏོག་བཙོང་གི་འདུག་འདི་འདྲ་རེད། ད་འདི་མཐོང་འདུག་འདི་ལྕགས་ཤོག་གར་འདུག་འདི་ཚང་མ་ང་ཚོ་གི་ཁྲོམ་སའི་གི་འདི་ག་རེ་སུ་ཟེར་ལ་འདི་རེད། ད་ང་ཚོ་གི་བའུན་ཌ་རི་ལ་ཡོད་འདུག་འོ་འདི་རེད། ད་དེ་ནས་ཡང་ཤར་རྒྱག་འགྲོ་ན་DC ཨོ་ཕིས་བྱས། པོ་སི་ཨོ་ཕིས་བྱས། ད་དེ་ནས་མ་ཚང་མ་དེ་ནས་མ་ཡོད་རེད། ད་ཀོར་ཊི་དང་ཚང་མ་ཡོད་པ། དེ་ང་ཚོ་གི་མར་ཀེཊ་གི་ལོ་ཀེ་ཤན་ཞིག་ད་ཡག་པོ་ཡོད་རེད། ད་གཟའ་ཉི་མ་ཡིན་ན་འདི་ལ་ང་ཚོ་སྟོང་པ་རེད་ད། འཇམ་ཐིང་ངེ་ཡོད། ད་ང་ཚོ་ལྟ་སོ་ག་རེ་ལབ་ན། འདི་ལ་ཆུ་ཚོད་11་ཟེར་བ་ལ་ནི། ཆུ་ཚོད་11་12་ཟེར་བ་ཆགས་ཡོད་རེད་བ། འདི་ནང་ཚང་མ་ཤི་བ་རེད་ད། ད་གང་ཆེ་མེད་པ་འདུག་རེད་བ། སྟོང་པ་རུ་བྱོས། ཆུ་ཚོད་11་12་ཆགས་རེད་བ། འདི་ལ་ང་ད་ལ་དཀའ་ལས་ཡོད་རེད། ཁ་ཚུགས་འདི་ཁ་ཀོ་སི་བྱས་ལ། ད་འདིར་ལྟ་སོ་ག་ལ་འདི་ལ་ཀོར་ཊི་དང་འདི་མཐར་མུ་ནས་གཅིག་ཡོད་རེད་བ། ཨ་ནི་DC ཨོ་ཕིས་བྱས། ཨ་ནི་པོ་སི་ཨོ་ཕིས་ཡིན་ན། འདི་ལ་ང་ཚོ་ཁྱེར་ཏེ་ཡོང་ན། འདི་ལ་ཁ་ཤས་འདི་ལས་ཀ་འདི་ཚར་ཚར་བ་དང་། འདི་ནི་མ་ལིག་རེད། མར་ཀེཊ་དུ་རེད་བ། ཁ་ཤས་ཡང་འཆམ་ལེན་མཁན་ཅིག་ཡོད་རེད་བ། ཉོ་ཡས་ཀྱི་པི་ལན་ཡོད་མ་རེད་ད། ཁོ་ཚོ་འཆམ་མཁན་འདི་ཀྱང་ཨ་སྐོར་ར་ཅིག་འཛུལ་འགྲོ་ཡས་ཅིག་སྣང་བ་འགྲོ་ནས་ཉོས་འགྲོ་ཡས་ཅིག་ཨོ་འདི་ས་ཆ་འདི་ལ་ང་ཚོ་ད་ཨུ་ཚུགས་རྒྱག་ཡ་དེ་འོ་དེ་རེད། ཉོ་མཁན་ད་ཉོ་མཁན་རེད་བ། དེ་ལ་སྣང་བ་ཧ་ལ་བ་རེད། ད་ག་སེ་ནི་སྣང་བ་འགྲོ་ཡས་ཅིག་ཨ་ནི་ཉོ་མཁན་དཔེ་མང་པོ་དེ་ལ། ང་ཚོ་གི་མར་ཀེཊ་གི་འདི་གར་ཊི་བེ་ཊན་རི་ཕུ་ཇི་ཝོ་ལན་ཕེན་སི་མར་ཀེཊ་རེད། ང་ཚོ་ཡི་གེ་བྲིས་ཏག་ཏག་སྤྲད་ཡོད་རེད་ད། ནོར་ཡང་ཁོ་ཚོ་པི་རིན་ཊི་བྱེད་མཁན་ཅིག་ཡོད་རེད་བ། འདི་སི་པེ་ལིང་ཚང་མ་ནོར་འདུག་ད་ངས་མར་ཀེཊ་གི་ནང་ལོགས་ཏིས་སྟོན་དགོས། ཨོ་ད། དེ་རིང་ང་ཚོ་ད་ཁྲོམ་ས་སྟེང་ལ་ཉི་མ་གསུམ་པ་རེད། གནམ་གཤིས་ཚ་བ་ཞེ་དྲག་འདུག་ད་དེ་རིང་ཉི་མ་གསུམ་པ་ལ་ག་ཚོད་ཏིས་ཏིས་སླེབས་ཀྱི་འདུག་དེ་ལ་ཚོང་ཁང་འཁྲུག་ཡོད་རེད། ཨ་ནི་དེ། དེ་རྗེས་ལ་བོད་ག་ཡ་ནས་ཊ་རན་སི་ཕར་ཆགས་རེད། ཨ་ནི་དེ་སིལ་ཅར་གྱི་ད་ལྟ་ང་ཚོ་གི་ཚོང་རྒྱག་ས་ལ་ཡོད་རེད། ཨ་ནི་དེ། ད་ང་ཚོ་སིལ་ཅར་གྱི་ཚོང་ཞག་དང་འགྲོ་འཇོག་ལ་དེ་འདྲ་འགྲོ་འཇོག་རེད། འདི་ལེ་ཌིས་ག་ཅིག་འདི་རེད། ཇེན་སི་ཕར་ཕྱོགས་ས་ཡོད་རེད། फुल का वो अलग अलग प्राइजेस है। दिखा दे, बम खोल दे। क्या देखना है सर, बोलिए। ད་འདི་ཁྲོམ་ས་གི་ནམ་བར་འདི་9་པ་ཆགས་པ་རེད། ཆུ་ཚོད་9་པ་རེད། ཨ་ནི་སྒྲོལ་མ་ལགས། ད་ལོ་གི་ཁྲོམ་ས་དེ་ནམ་བར་9་པ་ཐོབ་འདུག་ཨ་ནི་སྒྲོལ་མ་ལགས་ཀྱིས་དེ་ལེ་ཌིས་ཀྱི་ཌི་ཛའིན་དུ་ཀ་རའི་བ་ལ་ཞུ་ཁྱེར་ཡོད་རེད། གང་ཡིན་ཟེར་ན་ན་ནིང་དེ་ལ་སྒྲོལ་མ་ལགས་ཀྱིས་ཀ་རའི་ཞུ་བཙོངས་སོང་། ཨ་ནི་འདུག་སེ། ད་ལ་སོང་བ་ལ་འདི་ཁྱབ་ད་ཕྱི་ལོགས་ལ་དེ་ཀྱང་ཆོག་རེད། ལ་སོང་བ་ལ་ཕྱི་ལོགས་ས་ཡོད་རེད། ཚང་མ་འདི་ཚོ་ཡི་གེ་དང་ལས་བྱེད་ཚང་མ་འདི་ཚོ། འདི་མ་ཚང་མ་ཇེན་སི་རྐྱང་རེད་པ། འདི་ཆ་ཚང་ལེ་ཌི་སི་གི་ལོང་གི་ཀོཊ་འདུག་ག། जाएगा size, L size है, एम चाहिए। लग रहा भैया? अच्छा है, अच्छा है। गुडिया मार्केट कब से आ रहा आप? अभी मतलब देखा मैं। नहीं, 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 पहले तो आता होगा। नहीं, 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 मैं अभी मतलब मैं मार्केट में अभी आया हूँ। अच्छा, फर्स्ट टाइम ले रहा है? First time. अच्छा, अच्छा। मैं भी नहीं ला, बस पूछ रहा हूँ मैं, सैलरी नहीं हुआ ना अभी। अच्छा, तो उसके बाद नहीं, दुकान प्लानिंग तो बुढ़िया मार्केट तो बहुत पुराना है। नहीं, मैं पहले बार आया हूँ। अच्छा, पहले बार आया। हाँ। अच्छा, अच्छा। सामान कैसा लगा आपको? अच्छा है, क्वालिटी तो बहुत अच्छा है। सॉफ्ट है ना? हाँ, बहुत अच्छा है क्वालिटी। ठीक है, okay, thank you. ठीक है भैया।